རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཅར་འདྲི་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཡིན། ད་རེས་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ནང་ཁྲིམས་ཞིབ་པ་དང་འབྲེལ་བའི་ཁྲིམས་འཆར་བསྐྱར་བཅོས་ཀྱི་ཡིག་ཆ་ཨང་13པ་ལ་རྒྱབ་སྐྱོར་གནང་མཁན་གྱི་སྐུའི་སྤྱི་འཐུས་རྣམ་པའི་བརྙན་ཐུང་ཕྱོགས་བསྡུས་ཞུས་པ་ཞིག་གཤམ་ལ་སྤྱན་འབུལ་ཞུ་ཡས་ཡིན། སྔོན་ལ་ཁྲིམས་འཆར་ཡིག་ཆ་ཨང་13པ་ལ་དགག་པ་སྐྱོན་མཁན་གྱི་སྐུའི་སྤྱི་འཐུས་ཁག་ཅིག་གི་བརྙན་ཐུང་དུམ་བུ་ཁ་ཤས་སྔོན་ལ་གསན་གཟིགས་ཡོང་བ་ཞུ། གནས་ཀྱི་མེད་ལབ་ན་ག་རེ་ཁྱད་པར་འདུག་རེད་བ། གནས་ཀྱི་ཡོད་རེད་ལབ་ན་ག་བ་ལ་དགག་གི་ག་བ་ལ་ལྡོག་ཕྱོགས་འགྲོ་གི་འདུག་འདུག་ལབ་ནས་གསུང་མཁན་བྱུང་སོང་། སྐུ་མདུན་ནས་ག་རེ་གསུངས་ནས་ང་ཚོ་ཆུ་སྔོན་པོ་ནང་ལ་མཆོང་གི་གསུང་མཁན་བྱུང་སོང་། ད་སྐུ་མདུན་ནས་གསུང་རྒྱུ། ཁྲིམས་འཆར་ཡིག་ཆ་ཨང་13ལ་དགག་པ་སྐྱོན་མཁན་གྱི་སྐུའི་སྤྱི་འཐུས་ཁག་ཅིག་རྣམ་པ་གསུམ་དང་འབྲེལ་བའི་གི་ད་འགྲོ་ཡ་ལ་ཡ་དགག་པ་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ནམ་མཁའ་ཡོད་ད་དང་ས་གཞི་རྡུལ་དག་ཆགས་འགྲོ་ཡ་གི་རྩ་བ་ཉིད་ནས་མཐོང་གི་མི་འདུག་ཅི་ཟེར་ཏེ་འདི་གི་ག་རེ་ཟེར་དགོས་རེད། ཚིག་དོན་ཡོངས་སུ་རྫོགས་པ་ལ་ག་རེ་ཟེར་དགོས་རེད། འདོད་པ་རྩ་བ་ཉིད་ནས་མེད། མེད་པའི་རྒྱུ་མཚན་ ཁྲིམས་ཞིབ་པ་མིན་པ་ཞིག་གིས་ཁྲིམས་ཞིབ་པ་རང་གི་མིང་དུ་འཁྱེར་ནས་བསྡད་ཡིན་ན་མུ་མཐུད་དུ། ང་ཚོས་ཀྱི་སྤྱི་ཟླ་3པ་སྔོན་རྩིས་དང་བཅས་པ་ལ་དགག་བྱ་མཐའ་གཅིག་ཏུ་བརྒྱབ་ནས་འགྲོ་གི་ཡིན་ཟེར་བྱས། ཁྲིམས་ཁང་དང་ཁྲིམས་ཞིབ་དང་འབྲེལ་བ་གི་ཐོག་ལ་ཡོང་རྒྱུ་གི་ལས་དོན་ཚང་མ་ལ་མཐའ་གཅིག་ཏུ་དགག་པ་ཞུ་ ཨ་ན་ཡིག་ཆ་ཨང་33པ་ཕྱིར་འཐེན་བྱེད་དགོས་འདྲ་རྩིས་མེད་གཏོང་དགོས་འདྲ་གང་ལྟར་དེའི་ཐོག་ལ་འགྲོ་དགོས་རེད། ཨ་ནི་ཡང་ན་ད་ལྟ་ཁྲིམས་ཞིབ་པ་ཡིན་ཟེར་མཁན་རྣམ་པ་ཚང་དེ་མར་ཕེབས་དགོས་ཀྱི་རེད། ཁྲིམས་ཞིབ་ཁང་དང་འབྲེལ་བའི་ཡི་གེ་སྣ་གཅིག་ཞིག་གྲོས་ཚོགས་ར་བའི་མདུན་ལ་སླེབས་ན་དང་པོ་དྲངས་ནས་ལོག་ནས་དགག་པ་རྒྱག་གི་ཡིན་ཟེར་ཏེ། བཀའ་ཟུར་སྡེ་ཚན་གཞུང་ཞབས་ཟུར་པ་སྡེ་ཚན་ཁག་ཅིག་རེད་ད། དུས་ཚོད་རིགས་དེ་གི་ས་འོག་ད་ལྟ་ཐོན་པའི་ཉེར་ལེན་ལ་བརྟེན་ནས་མཐའ་མ་གོང་ས་མཆོག་ལ་མཛད་དཀའ་བཟོ་དགོས་ཡ་དེ་དུས་ཚོད་ད་རེད་ད། ང་ཚོ་འདིར་གྲོས་ཚོགས་ནང་སླེབས་ནས་སྐད་ཆ་བཤད་བསྡད་ཀྱི་རྐུབ་བཀྱག་འདི་ད་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་བྱས་བཀའ་དེ་མ་བཅག་པའི་ཐོག་ནས་ང་ཚོ་དམ་བཅའ་དེ་ལེན་བྱས་ད་ད་ལྟ་འདིར་གྲོས་ཚོགས་ནང་ལ་བཤད་བསྡད་དགོས་ཡ་དེ་འདུག་ཆགས་བསྡད་རེད་དེ་རྣམ་པ་ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་དུས་ང་ཚོས་རྒྱལ་བ་རིན་པོ་ཆེ་གི་དམ་བཅའ་ཕུལ་ས་འདི་ད་བཀའ་གནང་བྱས་ང་ཚོས་དམ་བཅའ་འདི་ལེན་པ་ཙམ་གྱིས་ཆེས་མཐོའི་ཁྲིམས་ཞིབ་ཁང་འདི་གཙང་མ་ཆགས་རེད་ལབ་ན་དུས་ནམ་ཡང་གཙང་མ་ཆགས་མ་རེད། ད་གཉིས་དེ་ཡང་ན་ད་ལྟ་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་ཟེར་ཡ་དེ་ཚོ་རིགས་གཅིག་ཡོད་རེད། དེ་ཚོ་ཡིན་ན་ཕྱོགས་གཅིག་གི་ངས་དེ་ཚོ་ཁག་མེད་སྲིད། ཤ་ཚ་སྙིང་རྗེ་རེད། ཁོ་ཚོ་མིའི་བེད་སྤྱོད་དང་མིའི་ལག་ཆ་དང་ད་ལྟ་རྐང་རྩེད་སྤོ་ལོ་ནང་བཞིན་བྱས་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལས་མཁས་དབང་ཡིན་མཁས་པ་ཡིན་ཟེར་མཁན་དེ་ཚོ་ཡིད་ཆེས་གཏིང་དུ་ཚང་གི་མེད། ཁྲིམས་འཆར་ཡིག་ཆ་ཨང་13ལ་རྒྱབ་སྐྱོར་གནང་མཁན་གྱི་སྐུའི་སྤྱི་འཐུས་རྣམ་པའི་བརྙན་ཐུང་ཕྱོགས་བསྒྲིགས། སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་ཚོགས་ནང་ལ་ཚང་མས་མཁྱེན་གསལ་རེད། ཨེམ་ཆི་མང་པོ་ཅིག་ཡོད་རེད། ཨེམ་ཆི་ཚོ་ཕེབས་ཤོག་ཟེར་ཙམ་པ་ཕེབས་མཁན་ཡོད་མ་རེད། འདི་ནང་བཞིན་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དེ་འདྲའི་ཁྲིམས་ཁང་ཞིག་གི་ནང་ལོ་ལྔའི་རིང་ལ་ཡང་མུ་མཐུད་ནས་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་ཡོད་རེད་ཡོད་མ་རེད། ཚང་མ་གཟིགས་དགོས་རེད་བ་ང་ཚོ། བྱས་ཙང་ཁ་ཤས་ཆ་རྐྱེན་ཡོད་པ་ཡིན་ན་ཡང་ལག་ཁྱེར་ཡོད་པ་ཡིན་ན་ལོ་གིས་མ་འདང་བ། ཁ་ཤས་ལོ་ལང་གི་ཡོད་ན་ལག་ཁྱེར་མ་འདང་བ་དེ་འདྲའི་དཀའ་ངལ་ཐོག་ནས་ཡོང་གི་ཡོད་པ་ཡིན་དུས་སྒང་ལ། ད་ལྟའི་ང་ཚོའི་ལོ་30དེ་ལོ་40ལ་མ་སྤར་བ་ཡིན་ན། ཨ་ནི་བཅའ་ཁྲིམས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲིམས་ལུགས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་འདི་ལོ་30་40སྤར་བ་རེད་མ་གཏོགས་གཞན་དག་ཁ་ཁུ་ཅིག་མ་རེད། གཉིས་ལ་ཡ། ད་མང་པོ་ཅིག་གིས་གསུང་གི་འདུག་གྲོས་ཆོད་ཡིག་ཆ་ཨང་39པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཅིག་རེད་གཉིས་རེད་གསུང་བསྡད་ཀྱི་འདུག་ཁྲིམས་ཞིབ་པ་གསུམ་དུས་གཅིག་ལ་ཡ་འཕོ་འགྱུར་བཏང་ཡ་འདི། བཅའ་ཁྲིམས་དོན་ཚན་64པ་དང་54འགལ་བསྡད་ཡོད་རེད། ད་ག་ནང་བཞིན་བཅའ་ཁྲིམས་འགོ་ནས་གཞུག་བར་དུ་རྣམ་པ་ཚོ་གཟིགས་པ་ཡིན་ན། ག་བ་ལ་ཡང་ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ཆོག་གི་རེད་ཟེར་བྱས་ག་བ་ལ་རྩ་ཁྲིམས་ནང་གསལ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ། ང་ཚོ་བཅའ་ཁྲིམས་གལ་ཆེ་གི་རེད་པས་གྲོས་ཆོད་གལ་ཆེ་གི་རེད་པས། བ་ངས་གྲོས་ཆོད་ཡིག་ཆ་ཨང་གསུམ་སྐད་ཆ་བཤད་ཀྱི་མེད་ད། བཅའ་ཁྲིམས་བཤད་ཀྱི་ཡོད། རེད་བ། ང་ཚོ་ད་ལྟ་འདིར་ཚོགས་ཡས། རེད་བ། བོད་མིའི་སྒྲིག་འཛུགས་ཚོགས་ཡས་སྲིད་སྐྱོང་དང་དཔལ་ལྡན་ཚོགས་གཙོ་དང་ང་ཚོ་སྤྱི་འཐུས་རྣམ་པ་དབང་ཆ་ཚོ་ག་ནས་ཡོང་གི་ཡོད་རེད། བཅའ་ཁྲིམས་ནས་དབང་ཆ་ཡོང་གི་ཡོད་རེད། ང་ཚོ་བཅའ་ཁྲིམས་ནས་སྐུ་དབང་སྤྲད་ཀྱི་ཡོད་རེད་བ། བཅའ་ཁྲིམས་གཙོ་བོ་རེད་བ། ང་ཚོ་བཅའ་ཁྲིམས་གཙོ་བོ་བྱས་པ་རེད་མ་གཏོགས་ཅིག་གིས་གྲོས་ཆོད་གལ་ཆེ་བ་རེད་བསམ་གྱི་མི་འདུག་ངའི་བསམ་པ་ལ་ཡ། ད་ལྟ་ང་ཚོ་འདིར་ཚོགས་བསྡད་དེ་སྤྱི་ཚོགས་བོད་མིའི་བཅའ་ཁྲིམས་ཀྱི་སྐུ་དབང་འོག་ཚོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ཆེས་མཐོའི་ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ཡ་འདི། ཨ་ནི་བཅའ་ཁྲིམས་དང་འགལ་བཞག་63བཞི་པ་དང་54འགལ་བཞག་དེ་འདྲ་ཡིན་ཙང་བཅའ་ཁྲིམས་དོན་ཚན་ལྔ་པའི་ནང་ལ་ཡ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ་གསུངས་ཡོད་རེད། རེད་བ། དེ་ཁོ་རང་བཞིན་གྱིས་ནུས་མེད་ཆགས་པ་རེད། ང་ཚོ་འདི་ལས་ང་ཚོ་རྩོད་པ་རྒྱག་དགོས་ངེས་ཡོད་རེད་བསམ་གྱི་མི་འདུག་ད་ལྟའི་ང་རང་ཚོའི་བཅའ་ཁྲིམས་ཆ་རྐྱེན་གྱི་འོག་ལ་ད་ལྟའི་ཆ་རྐྱེན་གྱི་འོག་ལ་ད། ནང་ལ་ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ཡག་གི་ཆ་རྐྱེན་ཡོད་མ་རེད། ཁྲིམས་ཞིབ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་ན་ག་རེ་བྱེད་ཀྱི་རེད་ཟེར་དེ་ད་ ད་ལྟ་ང་ཚོ་བཅའ་ཁྲིམས་ནང་གང་ཡང་གསལ་ཡོད་མ་རེད། གཅིག་འདི་རེད། གཉིས་ལ། བཅའ་ཁྲིམས་དོན་ཚན་ལྔ་པ་འདི། བཅའ་ཁྲིམས་ཟིན་བྲིས་གནང་པའི་སྐབས་ལ། ཆ་རྐྱེན་འདི་ཟིན་བྲིས་གནང་ཡོད་རེད། ད་ག་ནང་བཞིན་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་གཏན་འབེབས་གནང་པའི་སྐབས་ལ་ཡིན་ནའི་རེད། བཅའ་ཁྲིམས་བསྐྱར་བཅོས་ཐེངས་25སྐབས་ལ་ཡིན་ནའི་རེད། གང་ལྟར་འདིའི་ཐོག་འདི་ལ་ཕྱིར་བསྡུ་བྱས་ཡོད་མ་རེད། ཁོ་རང་འཇགས་བཞག་ཡོད་རེད། རེད་བ། འདི་ག་རེ་བྱས་ནས་རང་འཇགས་བཞག་པ་རེད། རེད་བ། བཅའ་ཁྲིམས་དོན་ཚན་ལྔ་པ་འདི་ག་རེ་བྱས་ནས་རང་འཇགས་བཞག་པ་རེད། མ་འོངས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ། བཅའ་ཁྲིམས་དང་འགལ་བའི་ལས་ཀ། བཅའ་ཁྲིམས་དང་མ་མཐུན་པའི་ཐག་གཅོད། དེ་འདྲའི་ཡོང་ཡས་ཀྱི་ཉེན་ཁ་གཟིགས་པ་ཡིན་ཙང་། བཅའ་ཁྲིམས་དོན་ཚན་ལྔ་པ་དེ་བཞག་རེད་བསམ་གྱི་ཡོད། ཞུ་རོགས་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་སྤྱི་བཏང་ད་ལྟ་ཡིག་ཆ་ཨང་39པ་དང་བཅའ་ཁྲིམས་དོན་ཚན་གསུང་གི་འདུག་ཁ་ཤས་འབྲེལ་བ་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའང་བཅའ་ཁྲིམས་དོན་ཚན་ལྔ་པ་གཏན་འབེབས་བྱེད་དུས་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱིན་ཅི་ལོག་པ་བྱས་ཡོང་གི་རེད་གསུངས་ནས་བྱས་རེད་ལབ་ཡ་དེ། བརྙན་འཕྲིན་དང་ཡིག་ཆ། གྲོས་ཚོགས་ཀྱི་ལས་རིམ་གསར་ཤོག་ག་བ་ནང་ལ་གསལ་ཡོད་རེད། དེ་ཚོ་ཁུངས་སྐྱེལ་དགོས་ཀྱི་རེད་ལ། དེ་ནང་བཞིན་ཚོགས་གཙོ་གི་འབྲེལ་བ་ཆགས་ཀྱི་ཡོད་དང་མེད་དེ་ཚོ་སྟངས་འཛིན་གནང་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ལྟ་དེ་རྩ་བའི་ང་ཚོ་ཁྲིམས་འཆར་ཡིག་ཆ་ཨང་13པ་ཐོག་ལ་བགྲོ་གླེང་འགྲོ་བསྡད་ཀྱི་ཡོད་རེད། ཡིན་དུས་དེ་ཡིན་དུས་ད་ང་ཚོ་ཡིག་ཆ་ཨང་39པ་དེ་རང་བཞིན་གྱི་དེ་ནང་ད་གི་གོང་དུ་བཀའ་མོལ་གསུང་མཁན་ཚང་མ་གི་མཉམ་དུ་སྤྲད་བསྡད་སོང་། དེ་ད་ང་ཚོ་འདི་དབྱེ་བ་འདྲ་བཤད་མ་ཤེས་པའི་ཆགས་སོང་། ད་དེ་ཡིན་དུས་ཨ་ནི་ཚང་མ་གི་གོང་ཉུང་ཉུང་གསུང་རོགས་གནང་དང་། ད་ག་འདྲ་གོང་གསུང་བ་དེ་ཁོ་རྒྱུ་མཚན་འཕེར་བ་ཡིད་ཆེས་འཕེར་བ་ཅིག་གསུང་དགོས་ཡ་དེ་གནད་འགག་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་ཐུགས་རྗེ་ཆེ། བཅའ་ཁྲིམས་དོན་ཚན་ལྔ་པ་དེ་ངས་ཡིག་ཆ་དང་ཁུངས་འདྲེན་དེ་འདྲ་བྱས་ག་མེད། ཡིན་ནའི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་སྒེར་གྱི་དེ་འདྲ་ཞིག་མཐོང་གི་འདུག་ངས་འདི་ཁ་སང་བཞུགས་མོལ་ནང་མོལ་ཚོགས་འདུ་ལས་ངས་ཞུ་རྒྱུ་བྱུང་། ད་རིང་ཡང་ཞུ་གི་ཡོད། འདི་ང་རང་སྒེར་གྱི་མཐོང་ཚུལ་ཐོག་ནས་ངས་འདི་འདྲ་ཞིག་ཚོར་གྱི་འདུག་ངས་ཞུ་གི་ཡོད་མ་གཏོགས་ཅིག་གིས་འདི་འདྲའི་ཡིག་ཆ་ཁུངས་འདྲེན་དེ་འདྲ་ག་ཡང་བྱས་མེད། འདི་འདྲ་ཡིན་པ་ཡིན་ན། ཁྲིམས་ཞིབ་པ་ཆེ་བ་དང་གསུང་གི་ཡོད། དང་སྒྲ་སྦྱར་བའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཆུང་བཙུགས་དགོས་མ་རེད་གསུང་གི་ཡོད་རེད། རེད་བ། དང་སྒྲ་སྦྱར་བའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཆུང་བཙུགས་དགོས་མ་རེད་ཟེར་འགྲེལ་བཤད་ག་བ་ཡོད་རེད། དེ་འདྲ་ཡིན་དུས་ང་ལ། ད་གི་དོན་དག་ཏོག་ཏོག་ག་རེ་ཞུ་དགོས་ལབ་ཡིན་ན། ད་ལྟའི་ཡིག་ཆ་ཨང་39པ་འདི་རང་བཞིན་གྱི་རྩིས་མེད་དང་ནུས་མེད་ཕྱིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཡིག་ཆ་ཨང་13པ་འདི། ཨང་གི་འདི་ད་གྲོས་ཚོགས་ནང་གི་གྲོས་གླེང་གི་འགྲོ་སྟངས་འདི་གས་འདི་ཚང་མ་ལྟ་དུས་ཙམ་པ་བློ་འཚབ་སྐྱེས་སོང་། ད་དེ་གཅིག་སླེབས་པ་སོང་ཙང་གྲོས་ཚོགས་འཐུས་མི་ཞིག་རེད། ཆ་ཤས་ལེན་འདི་ལ་ཡ་ངེད་ཀྱིས་ད་བར་བྱུང་བའི་བྱུང་རབས་གང་ལ་ཡང་ལག་པ་འཆང་གི་མེད། ངོ་གདོང་ལ་ཡ་གང་ཡོད་པ་འདིའི་ཐོག་ནས་ཆ་ཤས་ཞུ་ཡ་ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་1991ཟླ་བ་6པའི་ཚེས་24ལ་གཏན་འབེབས་བྱས་ནས་ད་བར་ལོ་30ཕྱིན་པ་རེད། འདི་ཕྱིན་པ་སོང་ཙང་ད་ལྟའི་གི་བཅའ་ཁྲིམས་ནང་ལ་ཡ་གནད་དོན་འདི་30དེ་40ལ་ཡ་བསྒྱུར་ཡས་ཀྱི་གནད་དོན་ཅིག་ཕེབས་བསྡད་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། དེའི་ཐོག་ལ་ཡ་ངེད་ཀྱི་བསམ་ཚུལ་ག་རེ་ཞིག་ལབ་ཡིན་ན། ད་ལོ་30ནང་ལ་ཡ་ང་ཚོ་ལ་ཡ་འོས་ཆོས་འདི་མ་ཚང་མི་མེད་པ་དེ་འདྲ་ཁྱོན་ནས་མ་རེད་བསམ་པ་དྲན་གྱི་འདུག་བྱེད་མཁན་རག་གི་མི་འདུག་དེ་འདྲའི་གི་ཐབས་ལམ་ཅིག་གི་ཐོག་ནས་འདི་གནང་བ་ཅིག་ལ་ངོས་འཛིན་ཞུ་གི་འདུག་སྟེ། ཡིན་ནའི་གི་ད་ལྟ་ང་ཚོ་ཁྲིམས་ཞིབ་པ་གསུམ་ཡོད་མེད་འདིའི་ཐོག་ལ་ཡ་གསར་པ་བདམས་ཡས་ཀྱི་ཆེད་དུ་ཡིན་པ་ཅིག་ལ་ཡ། སྤྱི་འཐུས་ག་ས་ཁྲིམས་ཞིབ་པ་གསར་པ་བདམས་ཡས་ཀྱི་ཆེད་དུ་ཆ་རྐྱེན་གྱི་ཆེད་དུ་ང་ཚོ་དེ་ལམ་ཁ་ཅིག་བཟོ་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་མ་གཏོགས་ཅིག་གི་སྤྱི་འཐུས་ཡོད་སྲིད་ཁྲིམས་ཞིབ་པ་གསུམ་ཡོད་བསྡད་པ་འདི་རེད་བ། ཡོད་པ་འདི་གྲོས་ཆོད་འདི་འཁྱེར་ནས་ཁོ་ཚོའི་གི་ད་ལྟའི་ལས་ཞུགས་འདི་བཞག་དགོས་ཡས་ཀྱི་གནས་བབ་ལ་ཡ་གོ་བ་ཁྱོན་ནས་མ་རེད་བསམ་པ་དྲན་གྱི་འདུག་གསར་པ་བདམས་ཡས་ཀྱི་ཆེད་དུ་གོ་བ་རེད། བྱས་ཙང་ང་ཚོ་འདི་གའི་ཚང་མ་ལ་དབྱེ་བ་ཅིག་ངེས་པར་དུ་ཕྱེ་བ་བསམ་གྱི་འདུག་དེའི་འགྱུར་བ་བཏང་བ་རྐྱེན་ནས་ད་ཁྱེད་ཚོ་འོས་ཆོས་ཆགས་མི་འདུག་ཟེར་ཡས་དེ་མ་རེད་བ། དེ་འོས་ཆོས་དེ་བཞག་པའི་ཉིན་མོ་འདི་ནས་གསར་པ་བདམས་དུས་ཙམ་པ་ཨ་ནི་ཆ་རྐྱེན་འདིའི་ཐོག་ལ་ཡ། འོས་ཆོས་འདིའི་ཐོག་ལ་ཡ་བཀའ་མོལ་གནང་ཡས་ཅིག་རེད་མ་གཏོགས་ཅིག་གིས་འདི་ཡ་རྒྱབ་བཤིག་རྒྱག་ཡས་ཀྱི་གནས་སྟངས་ཅིག་མིན་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ངེད་ཀྱིས་འོས་ཆོས་རྙིང་པ་དེ་ཡོད་པ་དེ་ལ་ཡ་རྒྱབ་སྐྱོར་ཞུ་ཡས་ལས་གསར་པ་དེ་ལ་ཡ་རྒྱབ་སྐྱོར་ཞུ་གི་མེད། ད་འདི་ངོ་གདོང་རང་ལ་བལྟས་པའི་གནས་སྟངས་ཐོག་ནས་ཞུ་གི་ཡོད། དེ་ནས་ད་ལྟ་གྲོས་གླེང་གི་གྲོས་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་གནང་ཡས་ལ་སྐུ་ངལ་ཡོད་རེད། ངས་ཚོར་གི་འདུག་ཧ་གོ་གི་འདུག་ཐུགས་ཁག་མི་འདུག་སྟེ། ད་ལྟའི་གི་རེད་བ། ཁྲིམས་ཞིབ་པ་གསུམ་དང་། ཡིག་ཆ་ཨང་39་ལ་སོགས་པ་འདི། ཡིག་ཆ་ཨང་13་དང་འབྲེལ་བ་གང་ཡང་མི་འདུག་བསམ་པ་དྲན་གྱི་འདུག་འདི་གའི་ཐོག་ལ་ང་ཚོ་བཀའ་བསྡུར་གནང་བ་ཡིན་ན་གནང་ཆོག་གི་རེད། གནང་འོས་པ་རེད། གནང་ན་འགྲིག་གི་རེད། ག་འདྲའི་ཐོག་ནས་ཕེབས་པ་ཡིན་ནའི་གི་མོས་མཐུན་ཞུ་གི་ཡིན། མ་གཏོགས་ཅིག་གིས་འདི་དང་ཡིག་ཆ་ཨང་13་དང་འབྲེལ་བ་ཅིག་ངས་ནམ་ཡང་མཐོང་གི་མི་འདུག་བསམ་པ་དྲན་གྱི་འདུག་དེ་ནས་རྣམ་པ་ཚོ་བཀའ་མོལ་གནང་ཚར་བ་སོང་ཙང་ང་ཡི་ད་དམ་བཅའ་དང་འགལ་གྱི་ཡོད་འདྲ་བོ་ཅིག་ད་ཅི་ངས་སྒང་ལ་ཡ་ཕྱི་བཤད་རྒྱག་གི་མེད་ཞེས་ཞུས་པ་ཡིན་ཏེ། ཚིག་གཅིག་རྒྱག་འདོད་བྱུང་སོང་། ང་རང་འདྲ་ཆ་བཞག་ན་ཁྲིམས་ཞིབ་པ་གསུམ་ཐོག་མ་ཉིད་ནས་གསུམ་ཆའི་སྡེབ་གཅིག་ལ་ཕེབས་ཡས་འདི་འགྲིག་གི་མི་འདུག་ཅེས་བྱས། ད་ལྟའི་ང་ཚོ་ཟླ་བ་བཞི་གི་དཀའ་ངལ་འདི་གྲོས་ཚོགས་ར་བའི་བར་དུ་ལབ་ཚར་ཡིན། ཡིན་ན་བཅའ་ཁྲིམས་བསྐྱར་བཅོས་བཏང་ཆོག་གི་རེད་ཅེས་ལབ་བྱས་ང་ཚོ་ལས་རིམ་འདིའི་སྒང་ལ་ཕྱིན་པ་མ་གཏོགས་ཅིག་ངའི་ཚོད་ལ་ཡ་ད་ལྟའི་རྙོག་གླེང་འདི་ཡོང་གི་ཡོད་པ་དང་འདི་འགྲིག་གི་མེད་པ་འདི་དུས་དུས་ནས་ཞུས་ཚར་བ་ཡིན། གསལ་ཐག་ཆོད་ཞུས་ཡིན། ཨ་ནི་དཀའ་ངལ་འཕྲད་སོང་། འཕྲད་པ་དེ་ཁོ་འགྲོ་སྟངས་གཅིག་གི་ཐོག་ནས་འཕྲད་པ་རེད་མ་གཏོགས་ཅིག་ང་རང་སྒེར་ལ་ཡ་འགྱོད་པ་སྤུ་ཙམ་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་བཅའ་ཁྲིམས་བསྐྱར་བཅོས་དེ་འབྲེལ་བའི་རང་ཐོག་ནས་དགོངས་ཚུལ་གསུང་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། འགོ་བཙུགས་མ་སོང་། ད་ལྟ་དགོངས་དག་འདི་ཞུ་ཡ་ཡིན། ད་ལྟ་ཡིག་ཆ་ཨང་39་པ་སྐོར་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་ད་ལྟ་ཚོགས་གཙོ་གཉིས་གོ་བསྡུར་བྱས་ནས། སྤྱི་འཐུས་ཀྱིས་ང་ཚོ་ལས་རིམ་གཅིག་འགྲོ་ཐུབ་ཀྱི་འདུག་མི་འདུག་དེ་འདྲའི་གི་གོ་བསྡུར་ཅིག་བྱས་བསྡད་ཡོད། ནས་དེ་ཡིན་གཅིག་མིན་གཉིས་དེ་རིང་འདི་མང་པོ་ཅིག་གསུང་དགོས་ཀྱི་འདུག་མི་འདུག་གཟིགས་རོགས་གནང་། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཕེབས་པ་ནང་བཞིན་ཅིག་ངའི་བསམ་བློའི་ནང་ལ་ཡ་ད་ལྟ་དངོས་གནས་ཀྱང་འདི་ཞུ་བ་བསམ་བྱུང་། གང་ལ་ཟེར་ན་འདི་ང་ཚོ་ཡིག་ཆ་སྤྱི་འཐུས་སྐབས་16་པའི་ཡིག་ཆ་ཨང་39་དང་ད་ལྟའི་སྐབས་17་པའི་ཡིག་ཆ་ཨང་13་གཉིས་མཉམ་ཐོག་ལ་ང་ཚོ་སྤྲད་བྱས་ནས་བཀའ་མོལ་གནང་གི་བསྡད་པ་ཡིན་ན། ཨ་ནི་ང་ཚོ་འདི་སླེབས་ས་ཅིག་ལ་རྩ་བ་ཉིད་ནས་སླེབས་ཐུབ་ཡག་གི་བཟོ་འདྲ་ཅིག་ཁྱོན་མཐོང་གི་མི་འདུག་ཟེར་འདི་གཅིག་ཞུ་ཡ་ཡིན། དེའི་དུས་ཟེར་ན་ད་ལྟ་སྐབས་སུ་བབ་པ་དེ་ལ་ཡ་དོན་ཚན་རེ་གསུམ་པ་གི་ཨ་ནི་ནང་གསེས་གཉིས་པའི་གི་ཐོག་ལ་ཕེབས་བསྡད་ཡོད་རེད། དེ་གི་ངའི་གི་ངོ་གདོང་ལྟ་སྟངས་ལ་བྱས་པ་ཡིན་ན། དེ་ད་ལྟའི་གི་ཨ་ནི་ཁྲིམས་ཞིབ་པ་རྣམ་པ་ཚོ་ལ་ཡ་ཨ་ནི་འདིར་ཅིག་བཟོས་བཞག་པ་ཅིག་ལ་ཡ་ངོས་འཛིན་བྱེད་ཐུབ་ཡ་ཁྱོན་ནས་མི་འདུག་རྒྱུ་མཚན་གང་ལ་ཟེར་ན་དེ་མ་འོངས་པའི་འབྱུང་འགྱུར་ང་ཚོ་གོམ་པ་ག་འདྲ་ཞིག་ཐོག་ལ་ཕེབས་ཀྱི་ཡིན་པ་རེད་བ། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་གསུངས་སོང་། ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་ཁྲིམས་དོན་ཐོག་ལ་ཡ་སློབ་སྦྱོང་བྱས་བཞག་བྱས་ནས་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ཚོ་ད་ལས་ཀ་བྱེད་ག་ལ་ཡ་བཅར་གི་ཡོད་མ་རེད་མ་གཏོགས་ཡོད་རེད་ཟེར་གསུངས་ཏན་ཏན་ཡོད་ཀྱི་རེད། ཏན་ཏན་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་དང་། རྒྱལ་ཁབ་རང་བཙན་ཡོད་པའི་གི་ཁྲིམས་ཞིབ་མ་རེད་ད། ཁྲིམས་ཁང་གི་གནས་སྟངས་གཉིས་བར་དུ་ལ་དབྱེ་བ་ཞེ་དྲག་ཡོད་རེད། དེ་ནས་ཁྲིམས་དོན་ཐོག་སློབ་སྦྱོང་བྱས་པ་ཡིན་ནའི་ཁྲིམས་ལོ་གཅིག་པ་སི་བྱས་ནས་ཡོང་པ་ཡིན་ན་ཁོ་ལ་ལོ་ཡར་ཟེར་གྱི་རེད་མ་གཏོགས་པའི། དབྱིན་ཇི་ལུང་པ་ནི་བེ་རི་སི་ཊར་ཟེར་གྱི་རེད། ཁོ་ལུང་པ་སོ་སོ་ལ་ཡ་མ་འདྲ་མ་འདྲ་མིང་ཅིག་ཡོད་རེད། དེ་གི་བྱེད་དུས་ཙམ་ལམ་སང་ཁོ་ཁྲིམས་དཔོན་ཆགས་ཡ་དང་ཁྲིམས་ཞིབ་པ་ཆགས་ཏེ་ང་ཚོ་ཁྲིམས་ཞིབ་པ་རེད་བ། ཁྲིམས་དཔོན་ཆགས་ཡ་ཁོང་ཚོ་ཆ་རྐྱེན་ཡོད་མ་རེད། དེ་དུས་ཙམ་ནས་ཡ་འདི་ང་རང་ཚོ་སྤྱི་ཚོགས་ཁོ་པ་ལ་ཡ་དེ་འདྲས་ཅིག་ད་དྲང་པོ་བཤད་པ་ཡིན་ན་ཟུར་བལྟས་ལེབ་མཐོང་འདྲ་བོ་ཅིག་རེད། ང་ཚོ་ཞེ་དྲག་ཞེ་དྲག་བཙལ་ག་ཕྱིན་ནས་རྙེད་ཀྱི་མེད་པ་དེ་ཡང་དངོས་ཡོད་ཀྱི་གནས་ཚུལ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་ནས་ཡ་ང་རང་ཚོ་རྐང་པ་ལ་རན་ཚོད་ཀྱི་ལྷམ་གོག་ཅིག་ཉོས་བྱས་ནས་ཕྱིན་པ་ཡིན་ན། ཕལ་ཆེར་དེ་ཡག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་ནས་ཡ་ང་ད་ལྟ་གཙོ་བོ་དེ་གང་ལ་ཟེར་ན་འདི་གཉིས་མཉམ་ཐོག་ལ་མ་སྤྲད་རོགས་གནང་། ད་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཕེབས་པ་ནང་བཞིན་བྱས་བྱས་ནས་དེའི་ཐོག་ལ་དགོངས་པ་བཞེས་མུས་ཡིན་གསུང་གི་འདུག་དེ་འདྲས་ཞིག་དགོངས་པ་བཞེས་བྱས་ནས། ཡིག་ཆ་39་ཐོག་ལ་ཡ་ཨ་ནི་ཅིག་བགྲོ་གླེང་དང་དེ་འདྲ་གནང་གི་ཡོད་ན་ཁོ་གནང་ཆོག་གི་རེད། ཁོ་གནང་ཆོག་གི་མ་རེད་ཟེར་སུ་ཅིག་ཞུ་ཐུབ་ཡ་ཟེར་གི་མི་འདུག་ངས་གི་རེད་བ། དེ་ཡིན་ན་ཡང་ད་ལྟ་འདི་མཉམ་ཐོག་ལ་སྤྲད་པ་ཡིན་ན་དེ་གཉིས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་འདི་གཉིས་དཔེ་གནས་ལུགས་ཁོ་ན་ལོགས་ཀ་རེད་ཟེར་བྱས་ནས་ང་དེ་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། ཡིག་ཆ་རྒྱབ་སྐྱོར་ཞུས་ཡིན་ར། ཚང་མ་གསུང་ཡས་ད་ག་རང་རེད། ད་ཡིན་ནའི་མཐའ་མ་ང་ཚོ་ཆེ་མ་ཆུང་ཆེ་སྐུ་མདུན་ཡ་གསོལ་འདེབས་མ་ཞུས་རང་ཞུས་ཁྱེར་བ། ད་འདི་གསོལ་འདེབས་ཞུ་རྒྱུ་དེ་ད་ལྟ་ངས་འདི་ལྟ་བསྡད་དུས་ང་ཚོ་སྤྱི་འཐུས་ཆགས་ཡས་ཀྱི་ཆེད་དུ་ཨ་ནི་གསོལ་འདེབས་འདི་ཡར་ཞུ་བ་འདྲ་བོ་ཅིག་རེད་ཤག་བ། ད་ད་ལྟ་ང་ཚོའི་གནས་ཚུལ་འདི་ག་རེ་ཞུ་བ་ཡིན་ན། ཡིག་ཆ་གྲོས་ཆོད་ཨང་39་ཆེས་མཐོའི་ཁྲིམས་ཞིབ་ཁང་རྣམ་པ་ཚོ་ངོས་ལེན་མེད། ད་འདི་ཚོའི་སྒང་ལ་ང་ཚོ་རྙོག་དྲ་ཡོད་རེད་བ། དེ་བཞིན་ང་ཚོ་རྙོག་དྲ་འདི་སེལ་མ་ཐུབ་ཙང་ང་ཚོ་སྐུ་མདུན་ལ་ཡར་ཞུས་པ་རེད། སྐུ་མདུན་ཞུས་དུས་ནས་རྒྱལ་བ་རིན་པོ་ཆེ་གིས་མར་བཀའ་གནང་བ་གཞིར་བཟུང་གིས་ང་ཚོ་ག་རེ་གསུངས་པ་ཡིན་ནའི་སྒྲུབ་ཀྱི་ཡིན་ཞུས་པ་རེད། སྐུ་མདུན་ནས་མར་འདི་གསུངས་དུས་ཙམ་པར་ཁྱེད་ཚོ་ཡིག་ཆ་ཨང་39་འདི་སེལ་ཨ། ཨ་ནི་ཁྱེད་རང་ཚོ་འདི་གྲོས་ཆོད་མར་དོན་ཚན་འདི་ཆེད་ང་ནི་བྱས་མ་ཟེར་བ། ངའི་བསམ་པ་ལ་ཨེ་འདྲ་བསམ། ད་ཁ་སང་མི་སྒེར་ཕ་གིའི་ཚོགས་འདུ་ཚོགས་དུས་ཙམ་པ་ཨེ་འདྲ་གསུང་གི་འདུག་བ། ད་ང་ཚོ་འདི་སྐུ་མདུན་གསུང་རྒྱུ་ད་ག་རང་ང་ལ་འགྲོ་གི་ཡིན། འདི་རྗེས་ལ་ང་ཚོ་སྐད་ཆ་གནས་ཚུལ་འདི་ཚོ་བླང་གི་མེད། ད་ཁ་སང་མི་སྒེར་ཕ་གི་ལ་ང་ཚོ་གསུང་མཁན་བྱུང་། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཤག་འདི་དངོས་གནས་ཚུལ་རེད། ཐུགས་ཕམ་ཤག་བྱས་ཙང་ང་ཚོའི་ངོས་ནས་དགོངས་སེལ་ཞུ་གི་འདུག་ལབ་ནས་གསུང་མཁན་བྱུང་སོང་། སྐུ་མདུན་ནས་ག་རེ་གསུངས་ནས་ང་ཚོ་ཆུ་སྔོན་པོ་ནང་ལ་མཆོང་གི་གསུང་མཁན་བྱུང་སོང་། ད་སྐུ་མདུན་ནས་གསུང་རྒྱུ་འདི་ང་ཚོས་ད་མུ་མཐུད་ནས་དམ་བཅའ་ཕུལ་བྱས་འདི་ད་ལས་དོན་ནང་རྒྱུ་གསུང་གི་ཡོད་ཞིག་ང་ནི་ཨེ་འདྲ་འདྲ་བོ་ཞིག་བྱས་སོང་། བྱས་ཙང་རྣམ་པ་ཚོ་ཅི་སྲིད་ད། འདུག་ར་ངའི་ངོས་ནས་ད་ང་ད་ཁ་སང་སྐུ་མདུན་ནས་གསུང་འཕྲིན་འདི་མར་ཀློག་དུས་ཙམ་པ་ང་ཕལ་ཆེར་ནོར་ཡོད་བསམ་གྱི་འདུག་ང་སྤོབས་པ་ཐོག་ནས་ཤེས་ཀྱི་ཡོད། རྣམ་པ་ཚོས་ད་འདི་ནོར་རེད་ཡང་གཅིག་རེད་གཉིས་རེད་ལབ་ན་ད་སོ་སོའི་གི་དོ་རེད། ད་ང་ཤེས་ཀྱི་མེད་ར། ད་ང་རང་ངོས་ནས་ཞུ་ཡས་དེ་རྣམ་པ་ཚང་མ་ཐུགས་རྗེ་གཟིགས། ང་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འབུལ་རྒྱུ་ཡིན་ར། ད་གོམ་པ་འདི་ད་འདི་ནས་མར་ལས་དོན་སྒང་ལ་ཕེབས་རོགས་གནང་། ད་མར་ཁ་སང་གསུང་ཡས་ད་འདི་ཚང་མ་མགོ་ན་དེ་རུང་ནས་ཕར་ཕྱོགས་ཚུར་ཕྱོགས་ཞུས་མེད། ང་ཚོ་ཚང་མ་མགོ་ན་ནས་བུ་ཚོ་དང་སྐྱུག་མེར་ལངས་ཡས་གསུང་ཡས་དེ་དངོས་གནས་བདེན་པ་རེད། ང་སྐྱུག་མེར་རོ་ཞིག་ལངས་ཡོང་གི་ད། འདི་ཡིན་དུས་སྒང་ལ་ཐུགས་རྗེ་གཟིགས། ད་འདི་ད་རིང་འདི་རྣམ་པ་ཚོས་ད་ཡ་མེད་ན་ད་ཞེ་པོ་ཅིག་གྲོས་ཆོད་ཨང་འདི་ང་ཚོས་ཀྱི་39འདི་མར་ཕྱིར་འཐེན་བྱེད་དགོས་རེད། ལམ་ཁ་ཞིག་འགྲོ་དགོས་རེད་གསུངས་མེད་ན་ད་སྐུ་མདུན་ནས་མར་འདི་གནང་ཚར་རེད། ང་ཚང་མ་སྤྱི་མོས་སྒང་ལ་ཕེབས་ད། ད་གཟི་བརྗིད་སྒང་ལ་སྤྱི་མོས་བྱས་ནས་ད་གྲོས་གླེང་མང་པོ་མ་བྱེད། ད་གྲོས་གླེང་བྱས་ན་ཚང་མ་ན་ཚ་ཡོད་རེད། འདི་ནས་ན་ཚ་སྟོན་གྱི་རེད། ཕི་ནས་ན་ཚ་ད་སོ་ཚང་མ་ན་ཚ་ཡོད་རེད། ད་མེད་ན་ཚ་ཡོད་ཙང་ང་ཚོ་ཁ་སང་འགྲོ་ཐུབ་ཡོད་མ་རེད། ད་ཟླ་བ་བཞི་ལྔ་མི་མང་རྒྱལ་བ་རིན་པོ་ཆེ་ཚང་མ་ལ་སེམས་པ་ལ་དཀའ་ངལ་བཟོས། འདི་ནང་བཞིན་ཕར་ཕྱོགས་རྒྱ་མི་དགའ་ཡ། ད་ང་ཚོ་རྒྱ་གར་ལ་ངོ་ཚ་ཡ་རེད་པ། ཐུགས་རྗེ་གནང་ད། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་13ལ་རྒྱབ་སྐྱོར་ཞུ་ཡས་ཀྱི་རྒྱུ་མཚན། ཚུད་པ་ལ་དགག་བྱ་མེད། རྒྱབ་སྐྱོར་ཡོད་ཟེར་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ཁག་གཅིག་གཉིས་ཅིག་ཞུ་འདོད་བྱུང་། འདི་སུ་ལ་དགག་པ་ག་ཡིན་མེད། ང་རང་གིས་ད་ལྟ་འདི་བགྲོ་གླེང་ཅིག་འགྲོ་བསྡད་དུས་ཙམ་པ་ལ་འདི་ཆ་ཤས་ཤིག་ལེན་ཡ་འདི་ངའི་ལས་འགན་རེད་བསམ་པའི་ཐོག་ནས་ངས་ཞུ་གི་ཡོད། ད་དེ་བསྡད་དུས་ངས་ཚོར་སྣང་ག་རེ་སླེབས་སོང་ལབ་པ་ཡིན་པ་ན། ད་དེ་ད་ལྟའི་གི་ཁྲིམས་ཞིབ་པ་གི་སོ་སོ་སྤྱི་འཐུས་མ་ཆགས་པའི་སྔོན་ལ། ད་ཐབས་ལམ་མང་པོ་ཅིག་འཚོལ་བའི་ཐོག་ནས་མཐའ་མའི་སྤྱི་འཐུས་ཆགས་ཡ་ལ་ཆགས་དུས་སྐབས་ལ་དམ་འབུལ་ཞུ་ས་སྒང་ལ་ང་ཚོ་ཁྲིམས་དཔོན་ཡིན་ཤག་ཤག་བྱས་ན་ང་ཚོས་དམ་འབུལ་ཞུས། ད་སོ་སོ་སྤྱི་འཐུས་ཆགས་ཚར་ནས་ང་ཚོ་ཚོགས་འདུ་གཙོས་པའི་ང་ཚོ་ཚང་མ་སྤྱི་འཐུས་ཆགས་ཚར་བའི་སྐབས་ལ་ད་འདི་ཁྲིམས་ག་རེ་ཟེར་དགོས་རེད། ཁྲིམས་དཔོན་རྫུན་མ་རེད་ཟེར་ད་ང་རང་ཚོ་འདི་ར་བའི་ནང་ལབ་ཀྱི་བསྡད་པ་ཡིན་ན། ད་ང་རང་ཚོ་ཡིན་པས་ན་སྤྱི་འཐུས་དངོས་གནས་ཡིན་སྤྱི་འཐུས་རྫུན་མ་ཡིན་ག་རེ་ཡིན་ན་བསམ་བསམ་ང་མགོ་ནང་ལ་དོགས་པ་ཞིག་འདུག་སླེབས་བསྡད་ཀྱི་འདུག་དེ་འདྲའི་གི་ཆ་ནས་ད་གིན་ངས་གི་བ་ཚུད་ཡ་ལ་རྒྱབ་སྐྱོར་བྱེད་རྒྱུ་མཚན་འདི་སྤྱི་འཐུས་ཡིན་ཤག་ཤག་ཅིག་དང་ཕ་གི་ག་སོ་བ་ཁྲིམས་དཔོན་ཡིན་ཤག་ཤག་གི་ཐོག་ནས་དེ་འདྲའི་གི་རྒྱབ་སྐྱོར་བྱེད་བཞག་པ་ཅིག་དེ་འདྲའི་ཅིག་ཡིན་ཞུ་གི་ཡོད། ཁོང་གི་ཐོག་ནས་ད་ད་ལྟ་ལོ་30གི་དེ་ད་ལྟ་སྒྲིག་གཞི་བསྐྱར་བཅོས་མ་བྱས་པའི་ཐོག་ནས་ཐབས་ལམ་འབད་བརྩོན་གནང་ཡ་འདི། འདི་ངས་རྒྱུ་མཚན་ལྡན་པ་མཐོང་སོང་། འདི་ང་རྒྱབ་སྐྱོར་ཞུ་གི་ཡོད། གལ་སྲིད་འདི་གནང་འདོད་མེད་པ་ཡིན་པ་ཡིན་ན། མ་ཐོབ་པ་ཡིན་ན་དཔེར་ན་ང་འདྲ་ལྟ་བུ་དེ་གང་ཟག་ལངས་དེ་ཡིན་ལྟ་བུ་ཞིག་སྤྱི་འཐུས་ཀྱི་མིང་འཛིན་པ་ཅིག་རེད། ང་ལས་ལྷག་ཧ་ལས་པའི་གི་ལྡབ་མང་པོའི་གི་སྐུ་ཡོན་ཆེ་བ་ཉམས་མྱོང་ཆེ་བ་ཧ་ལས་པའི་མང་པོ་ཡོད་རེད། ཡིན་ན་ཡང་ཁམས་དང་མོས་པ་གི་སོ་སོའི་བསྡད་དང་མ་བསྡད་དང་དབྱིངས་ཡོད་མེད་ཀྱི་སྤྱི་འཐུས་ལ་བཞེངས་ཡོད་མ་རེད། དེ་ང་འདྲ་བོ་ཐེབས་ཆག་ཅིག་ལངས་ནས་སྤྱི་འཐུས་ཅིག་འཁོད་པ་རེད། ང་ལས་དྲག་ག་དཔེ་མང་པོ་ཡོད་རེད། དེའི་ནང་བཞིན་ཁྲིམས་ཞིབ་པ་ཡིན་པས་ན་ཁྲིམས་མཐུན་གཉིས་ཀྱི་མང་པོ་དུ་ཡོད་རེད་དེ། ཡིན་ན་དེ་ལ་ཕྱག་ལས་གནང་འདོད་ཡོད་མེད་ཀྱི་གནས་ཚུལ་མང་པོ་བྱས་དེའི་ཐོག་ནས་ང་ཚོ་ཁྲིམས་ཞིབ་ངེས་པར་དུ་གོ་དགོས་ཡ་ཞིག་ཆགས་པ་ཡིན་པས་ན་འབད་བརྩོན་དང་པོ་ཞིག་གནང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་མ་གནང་པ་ཡིན་པས་ན་ང་ཚོས་ཀྱི་ཀ་བ་གསུམ་སྔོ་ཧྲ་ཐག་ཐག་འགྲོ་ཡ་གི་ཐོག་ནས་ང་ཚོས་ཀྱི་ཨུ་ཁུ་དཔུང་སྡེ་ཞུ་དགོས་ཀྱི་རེད་བསམ་བསམ་ཅིག་དྲན་གྱི་འདུག་ཞུ་གི་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་གས་ཞུ་ཡ་མེད། ད་ལྟ་དེ་གྲོས་འཆར་ཡིག་ཆ་ཨང་13པ་དེ་འཁྱེར་ཡོང་ཡ་ཅིག་དམིགས་ཡུལ་དེ་ག་རེ་འདུག་ཟེར་ན། ཁྲིམས་ཞིབ་པ་ཚོ་ཡར་བསྐོ་ཡ་དེ་ཐོག་ལ་ཡ། ཨ་ནི། ད་ལྟ་ཆ་རྐྱེན་བཞག་པ་ནང་བཞིན་མ་རག་པ་ཡིན་ན་ལོ་30བར་ཅིག་གི་དུས་ཡུན་དེ་2021གི་ཕྱི་ཟླ་6པའི་ཚེས་28ལ་ཡ། 28ལ་ཡ་འདུག་ཟེར་རྫོགས་དགོས་རེད་ཟེར། ད་ད་ལྟ་ཕྱི་ཟླ་10པ་ཟིན་ཚར་རེད། ད་དེ་འདྲའི་གི་རྒྱུ་མཚན་ལ་བལྟས་ནས་དེ་མ་འོངས་པ་ལ་ཡ་ད་ཁྲིམས་ཞིབ་པ་བསྐོ་ཡ་གི་ཐོག་ལ་ཡ་དགོངས་པ་བཞེས་ནས་བསྣམས་ཕེབས་རེད་བསམ་གྱི་འདུག་ཡིན་ན་ད་ལྟ་གོང་དུ་སྤྱི་འཐུས་ཆ་ཅིག་གསུངས་སོང་། ད་ལྟ་དེའི་ཐོག་ལ་ཡ་ཆ་རྐྱེན་བཞག་པ་ནང་བཞིན་ང་ཚོའི་གི་མི་རག་གི་ཡོད་དམ་མེད་དེ་འདྲའི་གི་ཐག་གཅོད་བྱས་ཡོད་རེད་པས། ཐབས་ཤེས་གནང་ཡོད་རེད་ཡོད་མ་རེད། དེ་དྲི་བ་གཅིག་རེད་ཤག་གལ་སྲིད་དེ་འདི་གནང་མེད་པ་འགྲོ་ཞིག་ན་ཏན་ཏན་ད་ལོ་30ནང་ཁུལ་ལ་ང་ཚོ་དེ་ཅིག་ བྱས་ཀྱི་དང་པོ་ནས་ང་ཚོ་ཆ་རྐྱེན་བཞག་ཡོད་དུས་ཙམ་པ་དེའི་གི་ཐབས་ཤེས་དེ་ཡིན་གཅིག་མིན་གཅིག་གནང་དགོས་དེ་ཆགས་ཀྱི་འདུག་དེའི་ཐོག་ལ་ཡ་ཚོགས་གཙོ་རེད་མི་སྲིད་སྐྱོང་རེད་ག་རེ་གནང་ཡོད་ན་ཟེར་ནས་དེ་འདྲའི་ཐོག་ལ་ཡ་གསལ་བཤད་ཡོད་ན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནི་ཁ་སྔོན་ད་ལྟ་ང་ཚོ་ནང་མོལ་ཚོགས་འདུའི་སྐབས་ལ་ཞུས་པ་ཡིན། གསལ་པོ་བྱས་ནས་ཞུས་པ་ཡིན། བར་ལམ་ང་རང་ཚོ་དཀའ་ངལ་བྱུང་རེད། འདིའི་སྐབས་ལ་ད་དེ་འདྲ་དང་འབྲེལ་བ་ཡོད་པའི་ཐོག་ནས་ད་སྐུ་ངོ་སྲིད་སྐྱོང་དམ་འབུལ་སྐབས་ལ་ཡིན་རེད། ད་ལྟའི་གི་ཁྲིམས་ཞིབ་པ་གསུམ་ཚང་ནས་བཞེས་རེད། དམ་འབུལ་བཞེས་རེད། འདིའི་སྐབས་ལ་སྐུ་མདུན་དངོས་སུ་ད་ཕེབས་ཞབས་སོར་འཁོད་ཡོད་མ་ཚད་དྲ་རྒྱའི་ཐོག་ནས་ཕེབས་བཀའ་སློབ་གནང་ཆ་ཚང་བྱས་ཡོད་རེད། འདི་ཚོའི་ཁྲོད་དེ་ད་ཅིག་ཁྲིམས་མཐུན་མིན་པ་དང་བཅའ་ཁྲིམས་དང་མ་མཐུན་པ་ཞིག་རེད་ཟེར་ནས་རྩ་བ་ནས་ང་ཚོའི་མི་ཚེ་འདིའི་ནང་ལ་ཡང་ངོས་ལེན་ཞུ་ཐུབ་ཀྱི་མ་རེད་ཟེར་ངས་དེ་དུས་སྐབས་ལ་ཞུས་པ་ཡིན། འདིའི་རྗེས་ལ་ད་ང་རང་ཚོ་གི་ཐབས་ལམ་བཙལ་ནས་རྩ་བ་ཉིད་ནས་ང་རང་ཚོགས་ལམ་མ་ནས་མཐའ་མ་དེ་ལ་ཡང་སྐྱབས་མགོན་མཆོག་ལ་ཡང་བཀའ་སློབ་ལམ་སྟོན་ཞུས། ག་རེ་བཀའ་གནང་བ་ཡིན་ན་བཀའ་གསུང་ཅི་སྒྲུབ་ཞུ་ཟེར་ནས་ང་ཚོས་བཀའ་གསུང་འདིའི་ནང་ནས་བཀའ་ལམ་སྟོན་ཕེབས་པ་དེ་ལ་དོན་ཚན་གཉིས་ཡོད་རེད། དོན་ཚན་གཉིས་ནང་ནས་ང་ཚོ་དོན་ཚན་དང་པོ་དེ་བདམས་ནས་ཡང་དམ་འབུལ་ཞུས་ཡོད་རེད། ད་དམ་འབུལ་ཞུས་ནས་ད་དམ་འབུལ་ཞུ་ས་དེ་ད་ཁྲིམས་ཞིབ་པ་གསུམ་བརྒྱུད་ནས་འདུག་སེ་གནང་བ་རེད། གོང་དུ་ད་ལྟ་སྤྱི་འཐུས་ཕྱག་སྦྲེལ་གསུངས་ནང་བཞིན་ང་རང་ཚོ་ཚོགས་གཙོ་ཚོགས་གཞོན་ཚང་མ་ལོ་ཁྲིམས་ཞིབ་པ་གསུམ་དེ་གི་བརྒྱུད་དུས་ནས་སྤྱི་འཐུས་ཆགས་པའི་རྗེས་ལ་ཡང་ཁོང་ཚོ་ཡང་ཁྲིམས་མཐུན་དང་མ་མཐུན་པ་དང་རྫུན་མ་ཡིན་པ་དང་དེ་འདྲའི་འདྲ་བ་ཅིག་དང་མར་ཕུད་དགོས་རེད་ཟེར་འདྲ་བ་བྱས་ན་ཨ་ནི་ང་རང་ཚོ་གི་གནས་བབ་དང་རྒྱ་ཆེ་མི་མང་ལ་ང་ཚོ་གི་གནང་སྟངས་དེ་ག་འདྲ་ཅིག་ཆགས་ཀྱི་ཡོད་ན། དྲང་བདེན་རེད། ལམ་ལུགས་རེད། དངོས་འབྲེལ་གྱི་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་ན་དེ་ཚོ་ང་ཚོ་དགོངས་པ་དངོས་གནས་བཞེས་དགོས་འདུག་ཨ་ནི། འོ་དེ་ཚོ་དངོས་གནས་ང་ཚོ་དགོངས་པ་བཞེས་དགོས་རེད། འདི་ཚོ་ག་རེ་ཟེར་བ་རེད། ད་ང་རང་ཚོ་ཚོར་བ་དང་ཅིག་གི་ག་རེ་ཟེར་རེད། སོ་སོའི་བསམ་ཚུལ་འདི་བཤད་ཆོག་གི་རེད། ཡིན་ནའི་གི་སོ་སོའི་གི་གནས་བབ་དང་སོ་སོའི་གི་གནས་སྟངས་དེ་དངོས་འབྲེལ་ག་རེ་ཅིག་རེད་འདུག་དེ་དགོངས་པ་བཞེས་ནས་ཨ་ནི་བཀའ་མོལ་གསུངས་ན་ང་རང་ཚོ་ཚང་མ་ལོ་ཡ་ཅིག་གི་ལྷ་ཤི་ཀླུ་ཤི་ཡོང་ཡ་དང་གྲོས་ཚོགས་ནང་ལ་ཡ་ཟང་ངེ་ཟིང་ངེ་དང་ཅིག་སྐད་ཆ་མང་པོ་མ་ཡོང་བ་ལ་ཏན་ཏན་ཁེ་ཕན་ཡོང་གི་རེད་བསམ་གི་འདུག་བྱས་ཙང་འདི་འདྲ་སོང་ཙང་ང་ཚོ་ད་ལྟ་དེ་ཕེབས་བསྡད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཕེབས་པ་དོན་ཚན་གཉིས་ཡོད་པའི་ནང་ནས་དོན་ཚན་དང་པོ་དེ་ང་ཚོ་བདམས་ནས་ཨ་ནི་དེ་ང་རང་ཚོ་གི་སྤྱི་འཐུས་ཆགས་ཡོད་རེད། ཚོགས་གཙོ་རྣམ་པ་གཉིས་ཀས་དུ་ཆགས་ཡོད་རེད། བྱས་ཙང་འདི་འདྲ་སོང་ཙང་ང་ཚོ་འདི་ཐོག་ལ་དགོངས་པ་བཞེས་ན་མ་གཏོགས་ཡང་འདི་གཅིག་གི་ཚོར་བ་རང་གི་ཐོག་ནས་ཅིག་ཁྲིམས་ཞིབ་པ་གསུམ་ད་ཅིག་རྫུན་མ་རེད་ཟེར་ཏེ་གསུངས་བསྡད་པ་ཡིན་ན་ཅིག་མང་ཚོགས་ནང་ལ་ཡང་ལན་བརྡ་རུ་ཅིག་ག་རེ་འགྲོ་གི་ན་ཨ་ནི་ཡང་མུ་མཐུད་ནས་ང་རང་ཚོ་ལ་ཡང་དཀའ་ངལ་ཅིག་འཕྲད་འདི་ཆགས་ཀྱི་མེད་ན་བསམ་ནས་དེ་ཡིན། བྱས་ཙང་གལ་སྲིད་ཀྱི་འཛིན་སྐྱོང་གི་ཐོག་ནས་རེད། ད་ལྟ་འདི་ཁྲིམས་ཞིབ་པ་ཚོ་ཆ་རྐྱེན་བཞག་པ་ནང་བཞིན་རག་གི་མེད་པ་འགྲོ་བྱས་ན་ནི་ཨ་ནི་ང་དེ་ད་ལྟ་ལོ་ཡར་སྤར་ཡ་དེ་ལ་རྒྱབ་སྐྱོར་ཞུ་ཡ་ཡིན། གལ་སྲིད་དེ་ཐབས་ཤེས་གནང་མེད་ན་ཡིན་གཅིག་མིན་གཅིག་ཐབས་ཤེས་གནང་དགོས། དང་པོ་ཐབས་ཤེས་བཙལ་དགོས་དེ་གལ་ཆེན་པོ་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། ད་དེ་རིང་དེ་ཡིག་ཆ་ཨང་13པ་ཁྲིམས་འཆར་འདི་ལ་རྒྱབ་སྐྱོར་གཙང་མ་ཞུ་གི་ཡིན། ཨ་ནི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོ་གི་ད་སྤྱིར་བཏང་ཁྲིམས་འཆར་རེད། གྲོས་ཆོད་ག་རེ་ཡིན་ན་ཡིན་དང་མིན་སོ་སོ་སྒེར་གྱི་ཅིག་བསམ་ཚུལ་ཅིག་སྤུངས་ཆོག་གི་ཡོད་རེད་དེ། ད་ཡང་ང་རང་ཚོ་སྒྲིག་འཛུགས་ཀྱི་ལམ་ཁ་བཀག་ཡ་ཅིག་རོ་རྦད་ཁོ་རང་སྦོ་ལུག་ཡ་དང་ལམ་ཁ་བཀག་ཡ་གི་གནས་སྟངས་ཅིག་ཆགས་ཡོད་ན་ཨ་ནི་ང་རང་ཚོ་ཅིག་ཡང་ལུང་ཚན་དང་སོ་སོ་ཁོང་གི་བསམ་བློ་བཏང་ཕྱོགས་དང་ལངས་ཕྱོགས་འདི་ཚོ་ཟིན་བསྡད་ན་ཨ་ནི་སོ་སོ་གི་སེམས་པ་ནང་ལོགས་ཀྱི་དྲན་ཡས་དང་དེ་ལས་ལྷག་ཅིག་གི་ང་རང་ཚོ་སྒྲིག་འཛུགས་སྤྱི་པ་ལ་གནོད་ཀྱི་རེད་བསམ་ནས། བྱས་ཙང་དེ་འདྲའི་གི་བསམ་བློ་བཏང་ནས་ང་ཡིས་ད་ལྟ་རྒྱབ་སྐྱོར་ཞུ་བ་ཡིན། ཨ་ནི་དེ་དང་འབྲེལ་ནས་ཨ་ནི་ད་ལྟ་ང་ཚོ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གནང་ཚར་སོང་། འདི་གི་ཐོག་ལ་ངས་བསྐྱར་ལྡབ་ཡང་ལྡབ་གང་ཡང་ཞུ་གི་མེད། རྒྱུ་མཚན་ག་རེ་རེད་ཟེར་ན་ང་རང་ཚོ་ཚང་མ་ལ་ད་ལྟ་ཉེ་ཆར་རང་ཨ་ནི་བཀའ་ཡིག་ཅིག་མར་ཕེབས་བསྡད་ཡོད་རེད། རྣམ་པ་ཚོ་ཚང་མ་གིས་རང་ཐེངས་གཅིག་གཉིས་མ་མཐའ་ནས་ཀློག་ཡོད་རེད་བསམ་གི་འདུག་འདི་ནང་ལ་གཙོ་བོ་ཅིག་ངས་ད་དུང་ད་དྲན་གསོ་ཞུ་དུ་ཞུས་པ་ཡིན་ན་གོང་ས་མཆོག་གིས་བློ་ཕམ་བྱུང་ཡོད་ཟེར་ལབ་ནས་གསལ་པོ་འཁོད་ཡོད་རེད། ད་ང་རང་ཚོ་ཡང་དེ་ག་རང་ལ་མར་འགྲོ་བྱས་ཡར་ཀློག་བསྡད་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད། ད་བློ་ཕམ་བཟོ་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་མེད་རེད། སོ་སོ་སོ་དྲི་བ་དགོས་ཡོད་རེད། ད་དེ་འོ་འདི་རྒྱ་ཆེ་མི་མང་ལ་ང་ཚོ་དེ་ཅིག་གཏམ་བརྗོད་འདྲ་པོ་ཅིག་བྱས་བྱས་ཨ་ནི་མར་འདུག་སེ་འགྲོ་བཞག་དེ་དོན་དག་ལ་ག་གོ་ཅིག་ཕན་གྱི་མ་རེད་རེད་བ། ད་ང་ཚོ་མི་མང་ཚོས་མགོ་ཚོས་བསྡད་ཡོད་རེད། ཚང་མ་ཧ་གོ་གི་ཡོད་རེད། རྒྱབ་ལྗོངས་ཚང་མ་ཧ་གོ་གི་ཡོད་རེད། བྱས་ཙང་ང་ཚོ་དེ་འཁྲབ་སྟོན་འདི་ཚོ་བྱེད་ན་དོན་དག་ལ་ག་ཚོད་ཅིག་ཕན་གྱི་རེད། འདི་ཚོ་དགོངས་པ་བཞེས་གལ་ཆེན་པོ་ཞེ་པོ་རེད་ཤག་ད་ད་དུང་ང་ཚོ་དེ་ལ་ད་དུང་དེ་ལ་ཡ་ཐུགས་བཞག་གི་གྲོས་ཆོད་ཡ་ཁྱི་གིན་གསུང་གི་ཡོད་རེད་བ། ཐུགས་རྗེ་ཆེ་ཞུ་གི་ཡིན་ཟེར། ང་ཚོ་དེ་དགོངས་སེལ་ཞུ་གི་ཡིན་ལབ་དགོས་རེད། ད་ཡང་ད་ག་རང་ལ་ཉི་མ་ད་ག་རང་ལ་ཡང་ང་རང་ཚོ་གནང་སྟངས་ད་ག་རང་རེད་ཤག་ད་ཁ་སང་ང་ཚོ་འདུག་སེ་ང་ཚོ་དེ་ཟླ་བ་བཞི་ང་ཚོ་གོ་བསྡུར་གནང་རེད་བ། ཟླ་བ་བཞི་གོ་བསྡུར་གནང་ནས་ག་རེ་བྱས་སོང་། ག་རེ་ཕན་སོང་རེད་བ། མཐའ་མ་དེ་ལ་ཡ་བཀའ་ཡིག་ཅིག་ལེན་ཏེ་ད་ང་ཚོ་དེ་ཁྲ་ལམ་མེ་ཡང་ད་ལྟ་དེ་འཛོམས་ཐུབ་པ་བྱུང་ཡོད་རེད། ཡང་ད་ག་རང་བྱེད་སྟངས་ད་ག་རང་བྱས་བསྡད་ན་ཨ་ནི་ད་ང་ཚོ་ཐུགས་ཕམ་བཟོ་གི་རེད་མ་རེད། དེ་སོ་སོ་སྒེར་གྱི་བསམ་བློ་བཏང་ཐག་ཆོད་ཅིག་རེད་བསམ་གི་འདུག་འདི་ཚོ་དགོངས་པ་ཏན་ཏན་བཞེས་དགོས་རེད་བསམ་གི་འདུག་དེ་གཅིག་ཡིན། ཨ་ནི་ད་ལྟ་ཚོགས་གཙོ་ཚོགས་གཞོན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཅིག་ཕེབས་སོང་། ད་ལྟ་གཅིག་བྱས་ན་ ཨ་ནི་གོ་སྐབས་ཅིག་ང་ཚོ་ཅིག་བསྐྲུན་ཐབས་ཐབས་ཤེས་བྱེད་ཀྱི་ཡིན་ཟེར་བ། ད་འདི་ཚོ་ང་ཚོ་གི་སྔོན་ནས་འཆར་གཞི་དེ་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་པའི་རེད་བ། ང་རང་གི་བསམ་ཚུལ་སྒེར་གྱི་བསམ་ཚུལ་ཡིན་ན་བབས་ས་ག་བ་ཅིག་ལ་བབས་ཀྱི་རེད། རྡོག་རྡོག་ལབ་ན་ད་ཡིག་ཆ་ཨང་39་འདི་ངོས་ལེན་ཡོད་དམ་མེད་རྩིས་མེད་ཆགས་ཀྱི་ཡོད་རེད་མེད་ལ་འགྲེལ་བཤད་མང་པོ་ཅིག་བརྒྱབ་ཚར་སོང་ཨ། ཁྲིམས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་རེད། རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་བརྒྱབ་རེད། ད་ང་ཚོ་ཧ་གོ་གི་རེད། ཚང་མ་གི་མགོ་ཚོས་བསྡད་རེད་བ། ད་ང་ཚོ་ག་བ་ཅིག་ལ་བབས་ཀྱི་རེད་ཟེར། དེ་མིན་ན་འདི་གནས་ཡིག་ཆ་ཨང་39་གནས་ཀྱི་རེད་ཟེར་ལབ་ནས་ཐག་ཆོད་སླེབས་ཀྱི་རེད། དེ་མིན་ན་གནས་ཀྱི་མ་རེད་ཟེར་ལབ་ནས། གནས་ཀྱི་མེད་ལབ་ན་ག་རེ་ཁྱད་པར་འདུག་ཟེར་བ། གནས་ཀྱི་ཡོད་རེད་ལབ་ན་ག་བ་ལ་དགག་གི་ག་བ་ལ་ལྡོག་ཕྱོགས་འགྲོ་གི་འདུག་ཨ་ནི་ང་ཚོ་ད་ལྟ་ཚང་མ་ཁ་རང་ང་ཚོ་ཚང་མ་གི་སྤྱི་མོས་ཀྱི་ཐག་གཅོད་བྱས་ནས་ག་རེ་བཀའ་ཕེབས་ན་དེ་ལ་ཉག་ཅིག་འགྲོ་གི་ཡིན་ལབ་ཚར་རེད། ད་ཡང་དེ་ལ་དགག་པ་རྒྱབ་ས་གི་ལམ་ཁ་ཅིག་བཟོ་གི་འདུག་མི་འདུག་དེ་སོ་སོ་བསམ་བློ་བཏང་ཡ་རེད། དེ་མ་གཞི་ང་རང་ཚོ་སྒེར་ཚང་མ་གི་མི་རེ་ངོ་རེ་འགན་འཁྱེར་དགོས་རེད་བསམ་གི་འདུག་བྱས་ཙང་ང་རང་ཚོ་གི་སོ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 ་རྐང་པ་ལ་སྟ་རི་རྒྱབ་བྱས་ཨ་ནི་ཕ་གི་དེ་རི་ཕ་ཕྱོགས་ཀྱི་མི་གད་མོ་ཤོར་དེ་བསྡད་བཞག་ཡོད་རེད། ལས་ཀ་དེ་ང་རང་ཚོ་གི་བྱེད་ཀྱི་འདུག་བསམ་གི་འདུག་དེ་ང་ཚོ་འཛིན་སྐྱོང་ལ་ཡ་ཁག་སྤྲད་ན་རེད། སུ་ལ་ཁག་སྤྲད་ན་རེད། ང་ཚོ་སྤྱི་འཐུས་45་རང་གི་འདི་ནི་འདི་མ་འགོ་བཙུགས་འདུག་སེར་ཀ་སྐྱེ་ཡ་དེ། བྱས་ཙང་ང་རང་ཚོ་ཚང་མ་གི་དགོངས་པ་བཞེས་དགོས་རེད། ངས་སུས་འགྲིག་དང་མ་འགྲིག་གི་འགྲེལ་བཤད་བརྒྱབ་བསྡད་ན་ང་ཚོ་ཨབ་སོ་དོན་ཡོད་མ་རེད། ང་ཚོ་ཚང་མ་ད་མང་པོ་གི་འགྲེལ་བཤད་བརྒྱབ་ཚར་སོང་བ། ད་དེ་ཚོ་ང་ཚོ་ལག་པ་འཆང་བསྡད་ན་དངོས་གནས་དངོས་གནས་སོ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 ་དྲི་བ་བསྐུལ་ནས་ཨ་ནི་ང་ཚོ་འདི་འགན་འཁུར་དགོས་རེད་བསམ་གི་འདུག་ཨ་ནི་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། ཡིན། རྩ་བའི་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་གནང་སོང་། ད་གིན་དེ་རང་སྒང་ལ་ཡ་བཀའ་མོལ་གནང་རོགས་ཅེས་གསུངས་སོང་། ད་ག་ནང་བཞིན་གྱི་ད་ག་རང་སྒང་ལ་མ་གཏོགས་ཅིག་གི་ཡར་བྲལ་མར་བྲལ་འདི་བྱས་བྱེད་ཀྱི་མེད། ཨོ་སི་ཀྲི་ལི་ཡ་ནས་ཡོང་དུས་ཙམ་པ་དཀའ་ལས་ཁག་པོ་བྱས་ནས་ཡོང་པ་ཡིན། དུས་ཚོད་སྐར་མ་གཅིག་འཕྲོ་བརླག་བཏང་གི་མེད་ཅེས་ཞུ་ཡ་ཡིན། གནད་དོན་སྒང་ལ་སྐད་ཆ་བཤད་པའི་སྐབས་ལ་ཡ་ཅིག་དེ་ཡིན་དུས་ཙམ་པ་ལ་ཡ། དཀའ་ལས་གང་བརྒྱབ་པ་དེ་གི་འགྱོད་པ་ཡི་ཁྱོན་ནས་མེད། གྲོས་ཚོགས་ཚོགས་ཐུབ་པ་བྱུང་བ་རེད། བྱས་ཙང་དེ་ཡིན་དུས་ཙམ་པ་གནད་དོན་རང་སྒང་ལ་བཀའ་མོལ་གནང་ཐུབ་པ་ཡིན་ན་ང་ཚོ་དུས་ཚོད་མང་པོ་ཅིག་སྟངས་འཛིན་བྱེད་ཐུབ་ཀྱི་རེད་བསམ་པའི་གི་དེ་འབོད་སྐུལ་ཡིན། རྣམ་པ་ཚོ་ལ་ཡ། དེ་མ་གཏོགས་གཞན་པ་བཀའ་མོལ་གང་གནང་པ་དང་རྣམ་པ་ཚོ་གི་མཉམ་ཞུགས་གནང་པ་དེ་ལ་ངས་ཕྱོགས་གཉིས་ཀ་ལ་ཡ་ངས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡོད། ཁོང་ཚོ་མཉམ་ཞུགས་དགོས་ཀྱི་འདུག་རེད་བ། ཕྱོགས་ཚང་མ་ནས། ད་ད་ལྟ་སྐབས་སུ་བབས་པ་བཤད་བསྡད་དེ་ཡིག་ཆ་ཨང་13་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འབྲེལ་བའི་ཐོག་ནས་དོན་ཚན་63། རེད་བ། ད་ལྟ་འདི་ཁྲིམས་འཆར་དེ་རེད། ལོ་40་བཟོས་མ་བཟོས་ཟེར་ཡ་དེ་ད་དེ་ནས་ཡར་མར་འགྱངས་ཡ་དེ་རེད། ང་ཚོས་རྒྱབ་སྐྱོར་བྱས་པ་ཡིན། རྒྱབ་སྐྱོར་བྱས་པའི་སྐབས་ལ་གྲོས་འཆར་སུས་འཁྱེར་ཡིན་སུས་འཁྱེར་སླེབས་མེད་སུ་ལ་འཁྱེར་ཡིན་བསམ་བློ་ཁོ་རང་བཏང་མེད། གྲོས་ཚོགས་འདིའི་ནང་ལོགས་ལ་ཡ་ལས་ཀ་བྱེད་པའི་སྐབས་ལ་སྤྱི་པའི་གནད་དོན་རང་གཞི་བཞག་པ་མ་གཏོགས་ཅིག་གི་དོ་བདག་ལ་ཡ་བསམ་བློ་བཏང་གི་ཡང་མེད་ལ་བཏང་མཁན་ཅིག་ཡང་མེད། དེ་ཡིན་དུས་ཙམ་པ་ངས་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་ནི་ག་པར་ཐུག་པ་རེད་ཅེས་ཞུས་པ་ཡིན་ན། ད་ལྟ་གོང་དུ་མང་པོ་ཅིག་གིས་གསུངས་སོང་། ཁྲིམས་སྒང་ལ་མཁས་པ་ཡོད་དེ་ངས་ད་ལོ་60་ནང་ལ་ཡ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་པ་མང་པོ་ཅིག་ལ་སློབ་སྦྱོང་རག་བསྡད་ཡོད་རེད། ཁྲིམས་ཀྱི་སློབ་སྦྱོང་རག་བསྡད་ཡོད་རེད། ད་དེ་ཚོ་ཚུར་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་སྐད་ཆ་བཏང་ན་ཡོད་མ་རེད་ལབ་ཡ་ཡོད་མ་རེད། ཡོད་རེད། འཚོལ་ག་འགྲོ་ན་རྙེད་ཡ་ཡོད་པ་ཅིག་རེད། འཚོལ་རྒྱུ་གང་ཟག་དེ་དེ་ཚུར་ཡོང་གི་རེད་ཡོང་གི་མ་རེད་པས་དེ་བསམ་བློ་བཏང་ཡ་གཅིག་རེད་བསམ་གྱི་འདུག་ད་འདས་པའི་སྐབས་ལ་དེ་འདྲའི་འབད་བརྩོན་གནང་ཡོད་མ་རེད་གསུང་གི་རེད། དེ་རྣམ་པ་ཚོས་དངོས་ཡོད་གནས་ཚུལ་ཡིན་པའི་གནས་སྟངས་ཅིག་རེད། ད་འབད་བརྩོན་གནང་དགོས་ཀྱི་རེད་བསམ་གྱི་འདུག་འབད་བརྩོན་གནང་ནས་མ་ཡོང་པ་ཡིན་ན། ཨ་ནི་དེ་དུས་གཞི་ནས་དེ་བསྐྱར་བཅོས་ཅིག་འཁྱེར་སླེབས་པ་ཡིན་ན་ཕྱི་དྲགས་མེད་འགྲོ་བསམ་པ་ཅིག་ངའི་བསམ་བློ་ནང་དེ་འདྲ་ཞིག་སླེབས་སོང་། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་བསྐྱར་བཅོས་ཅིག་གནང་བཞག་པ་ཡིན་ན། འབད་བརྩོན་ཡང་གནང་དགོས་ཀྱི་ཡོད་པ་བྱས། འབད་བརྩོན་གནང་ནས་རག་པ་ཡིན་ན་ཁོ་རག་པ་རང་སྒང་ལ་འགྲོ་ཡ་རེད། མ་རག་པ་ཡིན་ན་ད་ག་རང་སྒང་ལ་མ་འགྲོ་བ་ཡིན་ན། ཡང་ཁྲིམས་ཞིབ་ལྷན་ཁང་གི་ཕྱག་ལས་གནང་ཡས་དེ་གས་དེ་དུས་ཡུན་དུ་རྫོགས། གསར་པ་ཅིག་ཡང་མ་རག་ཡང་ཡི་གེ་སྟོང་པ་ཅིག་ལྷག་དེ་འདྲ་ཆགས་པ་ཡིན་ན། བརྡབ་གསིག་ཐེབས་མི་འོང་ངས་བསམ་པའི་གི་སེམས་འཚབ་ཅིག་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་མོ་ག་རེ་བྱས་ནས་ལས་ཁྲིམས་ཞིབ་ལྷན་ཁང་ནས་ཡིག་སྒང་ལ་ཡ་སྟོང་པ་མ་ལྷག་པ་ཅིག་ཡོང་ཡས་ཀྱི་ཆེད་དུ་ད་དེ་གཅིག་ད་ལྟ་སླེབས་བསྡད་པ་ཡིན་པ་ཡིན་ན། གལ་སྲིད་ཁྲིམས་མཁས་པ་དེ་འདྲ་རག་པ་ཡིན་ན་ཡག་ཤོས་རེད། དེ་ལ་རྒྱབ་སྐྱོར་100%་ནས་100་ཞུ་གི་ཡིན། མ་རག་ན། བཅའ་ཁྲིམས་འདི་ཞུ་སྒོ་འཁྱེར་ཡོང་དུས་ཕྱི་དྲགས་ཀྱི་རེད་ད་ཟེར་ཏེ་ངས་སྔོན་ནས་སྔོན་བརྡ་ཅིག་ཞུས་བཞག་ན་བསམ་སོང་། ད་ག་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། རྣམ་པ་ཚོ་གི་ཚང་མ་གི་མཁྱེན་གི་རེད། ང་ཚོ་ཁྲིམས་ཞིབ་པ་མ་རག་པ་གི་དཀའ་ངལ་དེ་ཡོད་རེད་བ། སྤྱིར་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་ལུགས་ཀྱི་སློབ་སྦྱོང་ཡོད་མཁན་ད་ག་ནང་བཞིན་ཅིག་ཆ་རྐྱེན་འདི་འདྲའི་ཚང་མཁན་ད་མང་པོ་ཡོད་རེད། དངོས་ཡོད་གནས་ཚུལ་རེད། ན་ནིང་ད་ལོ་ལྷག་པར་དུ་ང་ཚོ་ཅིག་ཆབ་སྲིད་འཁྲུག་ཆ་དོད་པོ་ཆེ་ཡོང་དུས་སྒང་ལ་མང་པོ་ཅིག་ཡོད་པ་དེ་བདེན་པ་རེད། ཡིན་པ་ཡིན་ན་ང་ཚོ་གི་དངོས་གནས་དྲང་གནས་ཀྱི་འདིའི་སྒང་ལ་སྡིངས་ཆ་སྒང་ལ་ཡང་འགན་འཁུར་ནས་ཕྱག་ལས་གནང་མཁན་འདུག་ཡ་མི་འདུག་དཔེ་བཞག་ན་ད་ལོ་གི་སྤྱི་ཟླ་4་པའི་ཚེས་14་ནས་སྤྱི་ཟླ་5་པའི་ཚེས་14་བར་དུ་ཁྲིམས་ཞིབ་པ་འཚོལ་བ། ཁྲིམས་ཞིབ་པ་འཚོལ་ནས་ཁྱོན་ནས་མ་རག་པ་རེད། མི་ཁ་ཤས་ཤིག་ཁྲིམས་ཞིབ་པ་ཟུར་པ་ཁ་ཤས་ཤིག་གིས་ཟླ་བ་གཅིག་ལྷག་འཚོལ་མ་རག་པ་དེ་དངོས་གནས་འཚོལ་བ་རག་ཡོད་མ་རེད། དེ་འདྲ་ཡོད་དུས་སྒང་ལ། ཨ་ནི་འདི་འདྲའི་གི་ཐབས་ལམ་ཞིག་བཏོན་བཞག་པ་ཡིན་ན་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་པ་ནང་བཞིན་གི་ཅིག་སྟོང་པ་མ་ལྷག་ཡ། དེ་ལ་ཅིག་ཕན་གི་ཡོད་རེད། དེ་གཅིག་རེད། ད་དེ་དུས་སྒང་ལ། ང་ཚོས་འདི་ལ་རྒྱབ་སྐྱོར་ཞུ་དགོས་ཡ་གི་རྒྱུ་མཚན།